རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་25་དང་། ཕྱི་ལོ་2024་ལོའི་ཟླ་བ་4་པའི་ཚེས་4་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྟོན་པ་ཤཱཀྱ་ཐུབ་པའི་སྐུ་ཡི་རིང་བསྲེལ་ཁྲུས་བྲེ་ཞིག་འབུལ་ལམ་ཞུས་པའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་དུ་ས་འགུལ་གྱི་གོད་ཆག་བྱུང་བར་ཐུགས་གསོ་མཛད་པའི་སྐོར། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཀྱང་ཐའེ་ཝན་དུ་ས་འགུལ་གྱི་གོད་ཆག་བྱུང་བར་ཐུགས་གསོ་ཞུས་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་ཨ་རི་དང་ཁེ་ན་ཌར་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་ཕྱི་ཚེས་4་རེས་གཟའ་ཕུར་བུའི་ཉིན་ཤྲི་ལང་ཀའི་བླ་ཆེན་ཝཱ་སྐ་དུ་ཝེ་མ་ཧིན་དཱ་ཝན་སེ་མ་ཧཱ་ནཱ་ཡ་ཀེ་ཐེ་རོ་མཆོག་གིས་གཙོས་པའི་སྐུ་ཚབ་འཐུས་མི་གྲངས་16་ཞིག་བཞུགས་སྒར་དུ་ཆེད་ཕེབས་ཀྱིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་རིང་བསྲེལ་ཁྲུས་བྲེ་ཞིག་འབུལ་ལམ་ཞུས་ཡོད་པ་རེད། རིང་བསྲེལ་འདི་སྟོན་པའི་ཕྱག་ནས་ཡིན་གསུང་གི་འདུག་ཡིན། ཇི་ལྟར་དུ། ཤྲི་ལང་ཀར་རྟེན་གཞི་བྱས་པའི་རཱ་ཇ་གུ་རུ་ཤྲི་སུ་བྷུ་ཏི་མ་ཧཱ་བི་ཧཱར་ཡ་ནང་པའི་དགོན་པར་བཞུགས་པའི་སྟོན་པ་ཤཱཀྱ་ཐུབ་པའི་སྐུའི་རིང་བསྲེལ་ཁྲུས་བྲེ་ཞིག་ད་རིང་རེས་གཟའ་ཕུར་བུའི་ཉིན་གྱི་སྔ་དྲོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུས་སོང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྟོན་པའི་རིང་བསྲེལ་དེ་ཉིད་བཞུགས་སྒར་རྒྱལ་བའི་ཕོ་བྲང་གི་རྒྱལ་སྒོ་ནས་གདན་འདྲེན་ཞུ་བར་ཆིབས་བསྒྱུར་བསྐྱངས་ཡོད་པ་དང་། སྐབས་དེར་དད་ལྡན་མང་ཚོགས་ལ་རྩ་ཆེ་བའི་སྟོན་པའི་རིང་བསྲེལ་འདི་དང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་ཞུ་རྒྱུའི་གོ་སྐལ་ཐོབ་ཡོད་པ་རེད། ད་ལྟ་བླ་མ་ཁོ་རང་ཤྲི་ལང་ཀའི་བླ་ཆེན་ད་ཆེ་བ་ཅིག་རེད། ཨ་ནི་ཁོ་རང་གིས་ཤྲི་ལང་ཀ་ནང་རིང་བསྲེལ་ཡོད་སའི་དགོན་པ་གཉིས་འདུག་བ། ཀན་ཌི་ལ་སངས་རྒྱས་ཀྱི་ཚེམས་ཀྱི་རིང་བསྲེལ་བྱས། ཨ་ནི་ཁོ་རང་ད་ལྟ་ཀོ་ལོམ་བོ་ལ་ཡོད་པ་དེ་ལ་སངས་རྒྱས་ཀྱི་སྐུ་གཟུགས་ཀྱི་རིང་བསྲེལ་བྱས་ནས། ཨ་ནི་ཁོ་རང་2022་ལོ་ང་ཕ་གིར་ཤྲི་ལང་ཀ་ལ་གནས་སྐོར་ལ་ཕྱིན། དེ་དུས་དགོན་པ་ལ་ཡ་ཁོ་རང་མཇལ་ནས། ཨ་ནི་དེ་དུས་ཁོ་རང་གིས་རིང་བསྲེལ་ཅིག་རྒྱལ་བ་རིན་པོ་ཆེ་ཕུལ་འདོད་ཡོད། གང་ལ་ཟེར་ན་རྒྱལ་བ་རིན་པོ་ཆེ་གིས་ཨ་ནི་འཛམ་བུ་གླིང་སྤྱིའི་བདེ་རྩ་རེད། ལྷག་དོན་དུ་ཨ་ནི་སངས་རྒྱས་ཀྱི་བསྟན་པ་ཨ་ནི་དཔེ་ཞེ་པོ་ཅིག་གི་ད་མཛད་པ་རྒྱ་ཆེན་པོ། སངས་རྒྱས་ཀྱི་བསྟན་པ་སྤྱི་ཁོ་རང་ལ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཡིན་དུས། དེ་ལ་ཡ་ད་ག་ཞུ་དགོས་རེད། ཁོ་རང་ཚོ་རྗེས་སུ་ཡི་རང་དང་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་ད་གཞན་པའི་ཐོག་ནས་ཞུ་ཐུབ་ཡ་གང་ཡང་མི་འདུག་ད་སངས་རྒྱས་ཀྱི་རིང་བསྲེལ་དེ་ཕུལ་བ་ལས་ལྷག་པ་གི་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་བྱེད་ཐུབ་ཡ་མི་འདུག་ཨ་ནི་འདི་ཕུལ་འདོད་ཡོད། བྱས་ཙང་དེ་འདྲ་ཡིན་དུས། ཨ་ནི་ཁྱེད་རང་གིས་འདིའི་ཐོག་ལ་ཡ་ཨ་ནི་མཐུན་འགྱུར་བྱེད་རོགས་གྱིས། ཨ་ནི་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་སྙན་སེང་ཞུ་རོགས་གྱིས་འདུག་ཅེས་གསུང་གི་འདུག་ཨ་ནི་འདི་ཡིན་པ་གཞིར་བཟུང་གིས་ང་སི་རི་ལང་ཀ་ནས་ཚུར་འཁོར་མ་ཐག་ཏུ་ཨ་ནི་ཡ་རྒྱལ་བ་རིན་པོ་ཆེ་སྙན་སེང་ཞུས་ནས། ཨ་ནི་ཞལ་བཞེས་ཐོབ་བྱས་ནས། ཨ་ནི་ད་ནས་འདུག་ཅེས་ད་རིང་བསྲེལ་དངོས་སུ་ཕུལ་ཐུབ་པ་འདི་འདྲ་བྱུང་། གཞི་རྩའི་སྟོན་པའི་རིང་བསྲེལ་དེ་ཉིད་ད་རིང་སྔ་དྲོ་ཆུ་ཚོད་7་དང་ཕྱེད་ཀ་ཙམ་ལ་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ག་གལ་གནམ་ཐང་དུ་ཕེབས་འབྱོར་བྱུང་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་དཔོན་བཅས་གཙོ་བོར་བྱས་པའི་དད་ལྡན་སེར་སྐྱ་མང་ཚོགས་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། སྤྱིར་ཕྱི་ལོ་2022་ལོ་ལ་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཤྲི་ལང་ཀར་ཆིབས་བསྒྱུར་བསྐྱངས་པའི་སྐབས། ཤྲི་ལང་ཀའི་བླ་ཆེན་ཝཱས་ཀ་དུ་ཝེ་མ་ཧིན་དཱ་ཝན་ས་མ་ཧཱ་ནཱ་ཡ་ཀེ་ཐེ་རོ་མཆོག་གིས་སྟོན་པའི་རིང་བསྲེལ་དེ་ཉིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུ་རྒྱུའི་ཐུགས་འདོད་ཡོད་སྐོར་གསུངས་བཞིན། དེ་ལྟར་ལམ་སྟོན་སྐྱབས་འཇུག་མཛད་པ་ཞིག་རེད་འདུག། སྟོན་པའི་རིང་བསྲེལ་དེ་བཞིན་ཤྲི་ལང་ཀ་དེ་སྔ་དབྱིན་ཇིའི་མངའ་འོག་ཏུ་ཡོད་དུས། པི་ར་བ་སྔོག་འདོན་ལས་དོན་སྐབས་ལ་རྙེད་སོན་བྱུང་བ་དང་། སྐབས་དེའི་དབྱིན་ཇིའི་ལས་སྣེ་ཞིག་གིས་ཤྲི་ལང་ཀའི་བླ་ཆེན་ཝཱས་ཀ་དུ་ཝེ་ཤྲི་སུམ་བུ་དྷི་མ་ཧཱ་ནཱ་ཡ་ཀེ་ཐེ་རོ་མཆོག་ལ་ཕྱི་ལོ་1898་ལོ་ལ་ཕུལ་བ་ཞིག་རེད་འདུག་ལ། ད་རེས་རིང་བསྲེལ་དེ་ཉིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་སྤྱིའི་བདེ་དོན་དང་། ལྷག་པར་དུ་ནང་པའི་བསྟན་པ་དར་སྤེལ་གྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་དང་བཀའ་དྲིན་རྗེས་དྲན་ཞུ་ཆེད། མགོན་པོ་གང་ཉིད་མཆོག་ལ་རྩ་ཆེ་བའི་རིང་བསྲེལ་འདི་ཉིད་འབུལ་ལམ་ཞུས་པ་ཞིག་ཡིན་ཞེས་རིང་བསྲེལ་འབུལ་བར་བཅར་མཁན་ཤྲི་ལང་ཀའི་བླ་ཆེན་ཝཱས་ཀ་དུ་ཝེ་མ་ཧིན་དཱ་ཝན་ས་མ་ཧཱ་ནཱ་ཡ་ཀེ་ཐེ་རོ་མཆོག་གིས་གསུངས་ཡོད་པ་རེད། So, as a token of appreciation for His Holiness the Dalai Lama's kindness, wisdom, and his compassion towards the entire human being, humankind, as well as the entire animal kingdom. I mean, everyone here, the living beings. So he's a very compassionate human being, and Buddhist community revere him as the reincarnation of Bodhisattva and also a living Bodhisattva. I think he's the only eligible person in this world for us to offer, for us to gift this holy and the authentic relics of our teacher, our great teacher, the Buddha. ཁ་སང་རེས་གཟའ་ལྷག་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་དུ་ས་འགུལ་གྱི་གོད་ཆག་བྱུང་བར་ཐུགས་གསོ་མཛད་འདུག། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུལ་དེའི་སྲིད་འཛིན་ལྕམ་སྐུ་ཚའེ་ཡིང་ཝེན་མཆོག་གི་མཚན་ཐོག་བསྩལ་བའི་ཐུགས་གསོའི་གསུང་འཕྲིན་ནང་། རང་བྱུང་གི་གོད་ཆག་འདིའི་རྐྱེན་པས་མི་རྒྱུ་ཟོག་གསུམ་ལ་གནོད་སྐྱོན་ཚབས་ཆེ་ཕོག་པར་ཐུགས་གསོ་མཛད་བཞིན། ས་འགུལ་གྱི་གོད་ཆག་འདིའི་འོག་རྐྱེན་ལམ་དུ་ཤོར་བ་རྣམས་ཀྱི་ཆེད་དུ་ཐུགས་སྨོན་རྒྱ་ཆེ་མཛད་འདུག། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་གཞུང་དང་འབྲེལ་ཡོད་ཚོགས་པ་ཁག་ནས་གནོད་སྐྱོན་ཕོག་མཁན་ཚོ་ལ་ངལ་སེལ་རོགས་སྐྱོར་གང་མྱུར་གནང་བཞིན་པར་བསྔགས་བརྗོད་ཡང་མཛད་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཀྱང་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་གསོ་ཞུས་ཡོད་པ་དང་། ཐའེ་ཝན་གྱི་སྲིད་འཛིན་ལྕམ་སྐུ་ཚའེ་ཡིང་ཝེན་མཆོག་གི་མཚན་ཐོག་ཕུལ་བའི་ཐུགས་གསོའི་འཕྲིན་ཡིག་ནང་། ཐའེ་ཝན་དུ་ས་འགུལ་གྱི་ཚད་གཞི་7.2་ཅན་ཞིག་བརྒྱབ་ཡོད་པ་དང་། གོད་ཆག་འདིའི་འོག་རྐྱེན་འདས་སུ་གྱུར་བ་རྣམས་དང་གནོད་སྐྱོན་ཕོག་པ་རྣམས་ལ་དམིགས་ཏེ་སྨོན་ལམ་འདེབས་ཀྱི་ཡོད་པ་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁེ་ན་ཌ་དང་ཨ་རིར་གཞུང་འབྲེལ་འཚམས་གཟིགས་གནང་གི་འདུག། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ཟླ་བ་འདིའི་ཚེས་4་ནས་21་བར་ཉིན་གྲངས་20་མ་ཟིན་ཙམ་གྱི་རིང་ཁེ་ན་ཌ་དང་ཨ་རིར་གཞུང་འབྲེལ་འཚམས་གཟིགས་གནང་གི་ཡོད་པ་དང་། མཛད་འཆར་འདིའི་ཆེད་དཔལ་ལྡན་སྲིད་སྐྱོང་མཆོག་ད་རིང་ཉིན་རྒྱབ་ནས་ཕེབས་ཐོན་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད.asia་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།